ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ་ད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨི་རན་ལ་ད་མཚོན་ཆ་བཙོང་རྒྱུ་གི་གྲ་སྒྲིག་ཡོད་པའི་གི་དེ་འདྲའི་གི་དམིགས་བསལ་གྱི་གསང་བའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཞིག་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་11་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན་གོང་ཞུས་ལྟར། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨི་རན་གྱི་ཐོག་ལ་ད་མཚོན་ཆ་བཙོང་རྒྱུ་གི་གྲ་སྒྲིག་བྱེད་བཞིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་མེ་འཕེན་མཚམས་འཇོག་གི་དུས་ཡུན་དེ་དང་མཉམ་དུ་ཁོ་རང་གཉིས་ཀྱི་དམག་འཁྲུག་དེ་དངོས་སུ་མཇུག་སྒྲིལ་ཡག་གི་ཆེད་དུ་ད་ཞི་འགྲིག་འགོ་བཙུགས་ཀྱི་ཡོད་པའི་དེ་འདྲའི་གི་དུས་ཚོད་སྐབས་མཚམས་ཅིག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་དུས་ཚོད་དེ་འདྲའི་ད་ཁོ་རང་ཚོ་གི་ཅིག་དམ་འཛིན་བྱས་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་མཚོན་ཆ་དེ་འདྲ་རིགས་གཏོང་རྒྱུ་གྲ་སྒྲིག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཐོན་བསྡད་ཤག་ཡིན་པ་ཡིན་ནའི་གསར་འགྱུར་འགའ་ལ་ཐོན་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་མཚོན་ཆ་དེ་འདྲ་གཏོང་བཞིན་པ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ནའི་གསར་འགྱུར་ཆེ་ཁག་ལྷག་པར་དུ་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གསང་བའི་ལས་ཁུངས་དང་འཛམ་གླིང་ནང་གྲགས་ཆེ་བའི་གི་གསར་ཁང་CNN་ལོ་ཡ་དེ་ཚོ་ནང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ལྟ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་གཏོང་བཞིན་པ་མ་ཡིན་པ་འདི་གཏོང་རྒྱུར་གྲ་སྒྲིག་བྱེད་བཞིན་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་ཤག་དེ་ཡིན་ཙང་པ་ཨ་ནི་གོང་ཞུས་ལྟར་ཨ་མི་རི་ཀ་གི་གསང་བའི་ལས་ཁུངས་དང་ཨ་ནི་ཅིག་གསར་ཁང་ཆེ་ཁག་ནང་ཐོན་བསྡད་པ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཨི་རན་ལ་ཨ་ནི་ཅིག་མཚོན་ཆ་འདི་འདྲ་གཏོང་རྒྱུ་གི་གྲ་སྒྲིག་བྱེད་བཞིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་རེད་ཤག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཧ་ཅང་གི་ཚད་མཐོ་བའི་གི་གསང་བའི་གི་གནད་དོན་དེ་འདྲ་ཤེས་རྟོགས་བྱུང་བའི་གི་གནད་དོན་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་རྒྱུ་མཚན་དེ་ཁོང་རང་ཚོ་བར་ལ་གནད་དོན་འདི་འདྲ་གི་ཐོག་ནས་མཚོན་ཆ་འདི་འདྲ་བཙོང་རྒྱུ་དེ་ཡིན་ན་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ཡིན་པ་མ་ཟད། རྒྱལ་ཁབ་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་རང་བཞིན་གྱི་ཐད་ཀར་མ་ཡིན་པའི་གི་དམག་འཁྲུག་འཛུལ་ཞུགས་བྱེད་པའི་གི་དེ་འདྲ་གི་རང་བཞིན་གྱི་གནད་དོན་ཅིག་ཆགས་རྒྱུ་གི་ཉེན་ཁ་ཡོད་པའི་གི་གནད་དོན་ཅིག་ཡིན་དུས། དེ་འདྲ་ཡིན་ན་ཧ་ཅང་གི་ཚད་མཐོ་བའི་གི་གསང་བའི་རང་བཞིན་ཅན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་མཚོན་ཆ་གཏོང་རྒྱུ་འདི་འདྲ་ཡིན་ན་བཤད་སྲོལ་བྱས་པ་ཡིན་ན་དུས་ཡུན་དེ་ད་ཡོང་རྒྱུ་བསྡད་པའི་གི་བདུན་ཕྲག་གཉིས་གསུམ་དེ་འདྲའི་ནང་ལོགས་ལ་ཨ་ནི་མཚོན་ཆ་དེ་ཚོ་ཚང་མ་ཅིག་གཏོང་རྒྱུ་ལ་གྲ་སྒྲིག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་མཚོན་ཆ་དེ་གཙོ་བོ་ག་རེ་ཡིན་པ་བཤད་ཡོང་དུས་ཟེར་ཙམ་པ་མཚོན་ཆ་དེ་འདྲ་ཡིན་ན་གཙོ་བོ་དེ་གནམ་དམག་སྲུང་སྐྱོབ་གི་ད་གོ་མཚོན་དེ་འདྲ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག Air Defense། ད་དེ་ནང་ལོགས་ནས་མཚོན་ཆ་རིགས་མང་པོ་ཡོད་པ་ཅིག་བཤད་གི་འདུག་ཡིན་པ་ཡིན་ནའི་གཙོ་བོ་གཅིག་འདྲ་ཡིན་ན་MANPAD་ལོ་ཡ་དེ་འདྲ་གི་མཚོན་ཆ་ཅིག་འདུག་དེ་ད་རེས་ཀྱི་མཚོན་ཆ་གཏོང་རྒྱུ་འདི་ཚོ་ནང་ལོགས་ནས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་MANPAD་ལོ་ཡ་དེ་ག་རེ་རེད་ཟེར་ཙམ་པ་གཙོ་བོ་དེ་འདྲ་ཡིན་ན་དམག་མི་གི་ཟེར་ན་རེད། ཡང་ན་འཕེན་མཁན་གྱི་མི་ཅིག་ཡོད་རེད་བ། རྒྱབ་མཁན་དེའི་གི་ཡིན་ན་གཙོ་བོ་དེ་ཕྲག་པ་སྒང་ལ་བཞག་ནས་ད་ནི་ཕར་རྒྱབ་རྒྱུ་གི་དེ་འདྲ་གི་འབའ་དེ་གི་རིགས་ཡོད་བསྡད་པའི་གི་གནས་ཚུལ་འདུག་དེའི་གི་ཡིན་ན་ཨ་ནི་གཙོ་བོ་དེ་ད་དགྲ་བོ་གི་ཅིག་གནམ་གྲུ་དེ་ཚོ་ཐག་ཉེ་ས་ལ་སླེབས་འོང་དུས་དེ་ནི་འདིའི་གི་དྲག་རྒོལ་ཧ་ཅང་གི་ཆེན་པོ་བྱེད་ཐུབ་རྒྱུ་ཡོད་པ་མ་ཟད་པའི་གི་ཨ་ནི་དགྲ་བོ་གི་གནམ་གྲུ་དེ་ཚོ་རྒྱང་ཐག་གང་ཙམ་ནས་སླེབས་འོང་དུས་འདི་ཚོ་ཡིན་ན་ངོས་འཛིན་ཐུབ་རྒྱུ་གི་ཡོད་པ་དང་། ཨ་ནི་ཁོ་ཕར་རྒྱབ་འོང་དུས་འདིའི་གི་དགྲ་བོ་གི་གནམ་གྲུ་དེ་ཚོ་ཕར་འཕུར་འགྲོ་གི་ཡོད་ན་དེ་རྗེས་འདེད་གཏོང་ནས་རྦད་དེ་ཡང་རྒྱབ་ཐུབ་ཡག་གི་དེ་འདྲའི་གི་ནུས་པ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་པ་ད་དེ་འདྲའི་གི་ཡིན་པ་ཡིན་ན་ཨ་ནི་ཅིག་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་ཞི་འགྲིག་མ་ཡོང་བའི་དབང་དུ་བཏང་བ་ཡིན་ན་དེ་ནི་དམག་འཁྲུག་མགོ་ནས་ལངས་རྒྱུ་བཤད་དགོས་ལེ་མ་རེད། དེ་འདྲ་གི་གནས་ཚུལ་བཤད་བསྡད་གི་མི་འདུག་དེ་ཡིན་ཙང་པ་ད་དེ་འདྲ་ཅིག་ལངས་པ་ཡིན་ན་ཨ་ནི་མཚོན་ཆ་དེ་འདྲ་ཅིག་འདྲེན་འཇོག་བྱས་ཟིན་པའི་གི་དེ་འདྲའི་གནད་དོན་ཆགས་སོང་བ་ཡིན་ན་དེ་ནི་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་ཉེན་ཁ་ཆེན་པོ། ལྷག་པར་དུ་ཐག་ཉེ་ས་ནས་དྲག་རྒོལ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་འདྲེན་འཇོག་བྱེད་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་ཐད་ཀར་ཨི་རན་གྱི་ཐོག་ལ་ཨ་ནི་ཅིག་ཕར་ཆི་ཟེར་དགོས་རེད། ཤར་གཏོང་བྱེད་རྒྱུ་དེ་འདྲ་གི་གནས་ཚུལ་མ་ཡིན་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་རྒྱལ་ཁབ་གཞན་པ་དེ་འདྲ་བེད་སྤྱོད་གཏོང་ནས་དེ་ནས་ཨི་རན་ནང་ལོགས་ཕར་ཤར་གཏོང་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ནས་རྒྱལ་ཁབ་དེ་ཚོ་ཡིན་ན་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁེ་ལས་ཁང་དེ་འདྲ་ཤུགས་ཆེན་པོ་ཡོད་ས་གི་ཁོ་རང་ཚོ་གི་དཔལ་འབྱོར་གི་མ་རྩ་མང་པོ་བཙུགས་ཡོད་པ། ཡང་ན་ཁོ་རང་ཚོ་ལ་དབང་བའི་གི་ཁེ་ལས་ཁང་དེ་འདྲ་མང་པོ་ཡོད་ས་གི་རྒྱལ་ཁབ་དེ་འདྲ་ནང་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཆགས་བསྡད་ཤག་ད་རྒྱལ་ཁབ་དེ་འདྲ་བརྒྱུད་པའི་ཐོག་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨི་རན་གི་ཐོག་ལ་མཚོན་ཆ་དེ་ཚོ་མར་ཆི་ཟེར་གི་རེད་ཅིག་མངགས་གཏོང་བྱེད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་རེད་འདུག་ ཡིན་པ་ཡིན་ན་དེ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངོས་ལེན་བྱས་མེད་པ་མ་ཟད་པའི་གི་ཨ་ནི་ཅིག་འདི་འདྲའི་བཤད་རྒྱུ་དེ་འདྲ་ཡིན་ན་གཞི་མེད་པའི་གི་སྐྱོན་བརྗོད་ཅིག་མ་གཏོགས་གནད་དོན་གང་ཡང་མིན་ཚུལ་བདེན་པ་མ་ཡིན་ཚུལ་དེ་འདྲའི་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་གོང་ཞུས་ལྟར་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱི་ངོས་ནས་ཤེས་རྟོགས་བྱུང་བ་ལ་བལྟ་བ་ཡིན་ན་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་ཨ་ནི་ཅིག་ཧ་ཅང་གི་ཚད་མཐོ་བའི་གི་གསང་བའི་གི་གནད་དོན་ཅིག་ཨ་ནི་དེ་ཡང་ཅིག་ཛ་དྲག་གི་གནས་ཚུལ་འདི་འདྲ་གི་སྐབས་མཚམས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་ཨི་རན་གི་ཐོག་ལ་ད་ཅིག་མཚོན་ཆ་འདི་འདྲས་གཏོང་རྒྱུ་གི་གྲ་སྒྲིག་བྱེད་ཡིན་པ་འདི་འདྲ་ཡིན་ན་རང་བཞིན་གྱི་ཅི་ཟེར་གི་རེད་ཅིག་དམག་འཁྲུག་དང་འབྲེལ་བའི་གི་ཉེན་ཁ་གི་གནད་དོན་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཀོད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་འོ་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་གཏོང་དགོས་ཡག་གི་དེ་ལ་རྒྱུ་མཚན་ཅིག་ཡོད་རེད་དམ་མ་རེད་ཟེར་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཧ་ཅང་གི་ཆེན་པོ་ཡོད་དེ་བ། རྒྱུ་མཚན་ཅིག་དེ་ཅི་རེད་ཟེར་ཙམ་པ། དམག་འཁྲུག་གི་སྐབས་སུ་ལ་ཡིན་ན་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་བཤད་སྲོལ་བྱས་པ་ཡིན་ན་བརྒྱ་ཆ་95་ཙམ་ད་ཁོ་རང་ཚོ་གི་མཚོན་ཆ་དེ་ཚོ་གཏོར་ཚར་བའི་བཤད་ནི་ལ་མི་རེད། ད་དེའི་ཚེ་གི་གཏོར་མེད་པའི་དབང་དུ་བཏང་བ་ཡིན་ན་ཀྱང་ག་རེ་ད་རེས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ཡིན་ན་ཧ་ལས་པ་གི་དྲག་རྒོལ་ཚབས་ཆེན་བྱེད་དུས་ལྷག་པར་དུ་དམག་མི་གི་ས་ཚིགས་དང་གོ་མཚོན་ཡོད་ས་ཨི་རན་གྱི་གོ་མཚོན་ཧ་ལས་པ་མང་པོ་ཅིག་གཏོར་ཡོད་པ་དེ་བཤད་མི་དགོས་རྒྱུ་དེ་གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙང་པ་དེ་འདྲ་གི་སྤྲང་མོ་ཅིག་གཏོར་ཚར་དུས་ཨི་རན་ལ་རང་བཞིན་གྱི་གོ་མཚོན་གྱི་མི་འདང་བ་གི་ཧ་ཅང་གི་སྐྱོན་ཆ་ཆེན་པོ་ཅིག་དཀའ་ངལ་ཅིག་ཡོད་བསྡད་པ་ཟེར་གི་རེད་བ། དེའི་གི་རྒྱུ་མཚན་ཅིག་ལ་བརྟེན་ནས་ཅིག་རེད། གཉིས་པ་དེ་ཅི་རེད་ཟེར་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་ནི་ཅིག་ཨི་རན་གཉིས་དེ་ཧ་ཅང་གི་མཐུན་ཕྱོགས་རྒྱལ་ཁབ་ཆེན་པོ་ཅིག་རེད་ནས་དུས། འདི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་རྒྱལ་ཁབ་རྒྱལ་ཁབ་གཉིས་ཀྱི་མཐུན་ལམ་གྱི་ཐོག་ནས་ཨ་ནི་ཅིག་ཞེན་ཁོག་ཟེར་ན་མི་འདུག་ཡང་ན་དགའ་ཞེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཐོག་ནས་རང་བཞིན་གྱི་རོགས་པ་བྱེད་ཀྱི་དང་གཅིག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དཔལ་འབྱོར་གྱི་ཐོག་ནས་ད་ས་ཡོད་པ། གཉིས་ནས་མཐུན་ཕྱོགས་རྒྱལ་ཁབ་ཡིན་པའི་ཆ་ནས་ཨ་ནི་དགོས་པའི་དུས་ལ་ཡོད་རྒྱུ་ཟེར་ནས་རོགས་པ་རང་བཞིན་གྱི་གནད་དོན་ཆགས་འགྲོ་བའི་གི་དེ་འདྲ་གི་གནས་ཚུལ་ཅིག་ད་གཞན་པ་ཅིག་དེ་ཅི་རེད་ཟེར་ན་ད་ད་ལྟ་ཨི་རན་དང་ཨ་མི་རི་ཀ་གཉིས་སྐུ་ཚབ་དེ་ཚོ་ཅིག་ཨི་སི་ལ་མ་བཱད་ནས་ཐུག་གི་ཡོད་པའི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནི་ཁོ་གཉིས་ཀས་ད་སྔོན་འགྲོ་གི་ཆ་རྐྱེན་མང་པོ་ཅིག་བཏོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་དོན་ཚན་10་དང་15། དེ་ཙམ་པ་དེ་ཚོ་བཤད་ཡོང་ལ་ལྟ་བ་ཡིན་ན་འགག་རྩ་ཐུག་ས་གི་གནད་དོན་དེ་ཚོ་རྩ་བ་ཉིད་ནས་མཐུན་རྒྱུ་མེད་པའི་གི་གནད་དོན་འདྲ་ཅིག་རང་བཞིན་གྱི་ཆགས་བསྡད་དུས་ད་དེའི་ཅི་ཟེར་གི་རེད་ཅིག་མེ་འཕེན་མཚམས་འཇོག་གི་རིང་ལ་ཁོ་རང་ཚོ་སྐུ་ཚབ་དེ་ཅིག་ཐུག་ཙང་། ད་བཤད་སྲོལ་བྱས་པ་ཡིན་ན་ད་རེས་དངོས་སུ་ཐད་ཀར་ཁོ་རང་ཚོ་ཐུག་ཅིག་བཤད་བསྡད་ཀྱི་མི་འདུག་དེ་ནས་ཐད་ཀར་ཐུག་པ་ཡིན་ན་དེ་ནས་ད་ཁོ་རང་གཉིས་བར་རོ་ཅིག་བྱུང་མ་མྱོང་བ་གི་ལྷག་པར་དུ་ཨི་རན་ནང་ལོགས་ལས་གསར་བརྗེ་གི་ངོ་ལོག་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱུང་ནས་སྲིད་1979་ནས་བཟུང་ནས་ནི་ད་ལྟ་བར་དུ་བྱུང་མ་མྱོང་བ་གི་ཆེས་མཐོ་ཤོས་ཀྱི་སྐུ་ཚབ་དེ་ཚོ་ཐད་ཀར་ཐུག་རྒྱུ་གི་དེ་འདྲ་གི་གནད་དོན་ཅིག་ཡིན་པ་ཞིག་ཡིན་ནི་ལས་རེད། ཡིན་པ་ཡིན་ནའི་དེའི་དེ་འདྲ་གི་གནད་དོན་ཅིག་ཡིན་མིན་ལ་མ་ལྟོས་པ་ཁོ་གཉིས་ཀྱི་ཆ་རྐྱེན་དེ་ཚོ་ལ་ལྟ་བ་ཡིན་ན་ད་ཕལ་ཆེར་འགྲིག་ཐབས་དཀའ་བའི་གི་དེ་འདྲ་གི་གནད་དོན་ཅིག་ཡིན་དུས། འདི་ག་རེ་ཆགས་ཡོད་རེད་ཟེར་ན་ཕྱོགས་གཅིག་ནས་བཤད་ན་ཅིག་དེ་འདྲའི་གི་ཚད་མཐོན་པོ་ཐུག་རྒྱུ་དེ་ཐེངས་དང་པོ་འདྲ་ཅིག་ཡོང་ཐུབ་རྒྱུ་དེ་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ཡིན་པ་ཡིན་ན་ཀྱང་ཕྱོགས་གཞན་ཞིག་ནས་བལྟས་པ་ཡིན་ན། དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཞི་འགྲིག་ཡོང་རྒྱུ་དེ་ཧ་ཅང་གི་དཀའ་ལས་ཁག་པོ་ཅིག་རྒྱུ་མཚན་དེ་ཁོ་གཉིས་ཀྱི་ཆ་རྐྱེན་དེ་ཚོ་ཡིན་ན་རྩ་བ་ཉིད་ནས་མཐུན་ཐབས་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་ཡོང་གི་མི་འདུག་དེ་ཡིན་དུས་ཙམ་པ། ད་དེ་འདྲའི་གི་ཨ་ནི་ཅིག་ཞི་འགྲིག་ཡོང་མི་ཐུབ་ཡག་གི་གནད་དོན་ཅིག་བྱུང་བ་ཡིན་ན་དེ་ཡང་ཧ་ཅང་གི་དོགས་གཞི་ཆེན་པོ་རེད་ནི་ལས་རེད། དེ་ད་ག་ཚོད་དོགས་གཞི་མ་རེད། དེ་ཡིན་ཙམ་པ་ད་དེ་འདྲའི་སྐབས་སུ་ཡིན་ན་དམག་འཁྲུག་མུ་མཐུད་ནས་རྒྱག་དགོས་ཡ་དེ་ད་རང་བཞིན་ཆགས་ཡོང་གི་འདུག་དེ་འདྲའི་གི་སྐབས་མཚམས་ནས་ཨ་ནི་ཅིག་ཨི་རན་ལ་དེ་བས་ཀྱང་མཚོན་ཆ་དེ་ཚོ་དགོས་མཁོ་ཆེ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་བས་ཀྱང་རོགས་པ་བྱེད་དགོས་རྒྱུ་གི་གནད་དོན་ཅིག་རང་བཞིན་ཆགས་ཡོང་དུས་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱབ་ལྗོངས་དེ་ཅི་རེད་ཟེར་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་དེ་འདྲའི་གི་གྲ་སྒྲིག་བྱེད་ཡོད་ཚུལ་ཨ་མི་རི་ཀ་གི་གསང་བའི་གི་ཅི་ཟེར་རུ་ཤེས་རྟོགས་བྱུང་རྒྱུ་དེ་ལ་རང་བཞིན་གྱི་རྒྱུ་མཚན་ཡོད་པ། གཞན་གཅིག་དེ་ཅི་ཟེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་གྲ་སྒྲིག་བྱེད་ཀྱི་ཡོད་པའི་དབང་དུ་བཏང་བ་ཡིན་ན་དེ་ཤེས་ཀྱི་མ་རེད། མི་ཤེས་ཡ་དེ་ཁོ་རང་ཚོ་གིས་དེའི་བྱས་པ་དེ་འགྲིག་གི་མེད་པའི་གི་གནད་དོན་ཅིག་ཆགས་བསྡད་དུས་འདི་གསང་བའི་ཕར་སྦས་ནས་དེ་ནི་སྐྱག་རྫུན་དུ་ཧང་ཤེས་བྱེད་རྒྱུ་དེ་ཁོ་རང་ཚོ་གི་རང་བཞིན་གྱི་ཅི་ཟེར་རུ་གཤིས་ཀ་ཅིག་རེད་ན་མི་རེད། དེའི་གི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་ཚུལ་དང་འབྲེལ་རྒྱས་ཤོག་གནས་ཚུལ་ཐོན་སོང་ན་ང་ཚོ་ཡང་ད་ལྟ་ཡར་ལོངས་ཤོག་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འོ་དེ་འདྲ་ཡིན་ཐུགས་རྗེ་ཆེ།